སྐྱབས་མགོན་རིན་པོ་ཆེ་རང་གིས་ཨ་ནི་སྔ་མ་ནས་དགོངས་གཞི་ཡོད། ད་ང་ཚོ་བཀའ་སློབ་གནང་བ་གཞིར་བཟུང་གིས་རིང་མིན་ཨ་ནི་ལྡི་ལི་ལ་ཕེབས་རྗེས་པྲོ་ཕེ་སར་དེ་འདྲའི་མཉམ་དུ་ཨ་ནི་བཀའ་མོལ་གནང་ནས། ཨ་ནི་ང་ཚོའི་ད་ལྟ་གདན་ས་གི་དགེ་བཤེས་དེ་ཚོ་ལ་ཨ་ནི་པྲོ་ཕེ་སར་གྱི་མཚན་གནས་ཡོད་པ། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་དང་སྦྲགས་ནས་ཨ་ནི་པྲོ་ཕེ་སར་གྱི་མིང་དང་པོ་དེ་ང་ཡི་ལེན་གྱི་ཡིན་གསུངས། དེ་ནི་ཁྱོད་རང་ཚོ་ལ་རག་གི་རེད། ཨ་ནི་དེ་ནི་དགེ་བཤེས་ཚོ་ལ་རག་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ང་དེ་ནི་ནད་ཡམས་འདི་འཇམ་སོང་ན་ལྡི་ལི་ལ་འགྲོ་ནས་མཐོ་རིམ་སློབ་གྲྭ་ཁག་མང་པོ་ཅིག་མཉམ་དུ་ཨ་ནི་གྲོས་བསྡུར་བྱེད་ཡ་འཆར་གཞི་ཡོད་གསུངས་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་བཀའ་སློབ་ལམ་སྟོན་སྔ་རྗེས་སྩལ་བ་གཞིར་བཟུང་། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱིས་གནའ་དེང་ཟུང་འབྲེལ་གྱི་སློབ་ཚན་ལྡན་པའི་ནང་པའི་སློབ་གཉེར་ཁང་། The Buddhist Institute ཞེས་པ་ཞིག་ཕྱི་ལོ་2022ལོའི་ཕྱི་ཟླ་7པའི་ཚེས་6ཉིན་ཏེ། རྒྱལ་བའི་འཁྲུངས་སྐར་ཉིན་དང་སྟབས་བསྟུན་དབུ་འཛུགས་ཞུ་རྒྱུ་ཡིན་འདུག་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་དགེ་བཤེས་བློ་བཟང་རྒྱལ་མཚན་ལགས་ཀྱིས། ནང་པའི་སློབ་གཉེར་ཁང་གི་ལྟེ་གནས་དེ་བཞིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་གསར་འཛུགས་གནང་རྒྱུ་ཡིན་ཞིང་། དེ་ཡི་དམིགས་ཡུལ་གཙོ་བོ་ནི་རྒྱ་གར་གྱི་གནའ་བོའི་ཤེས་ཡོན་དང་དེང་གི་ཚན་རིག་ནུབ་ཕྱོགས་ཀྱི་ལྟ་གྲུབ། རྒྱལ་རབས་ལོ་རྒྱུས། དེ་བཞིན་ཨང་རྩིས་སོགས་སློབ་སྦྱོང་གི་གོ་སྐབས་བཅར་སའི་ཀུན་ལ་ཆ་མཉམ་ཕུལ་ཏེ། ཤེས་ཡོན་གྱི་སྤུས་ཚད་རྒྱ་སྐྱེད་གཏོང་རྒྱུ་དེ་ཡིན་པ་མ་ཟད། སློབ་གཉེར་ཁང་དེ་ནི་རིམ་གྱིས་གཙུག་ལག་སློབ་གཉེར་ཁང་སྟངས་འཛིན་ལྷན་ཚོགས་ཀྱི་བཅའ་ཁྲིམས་དོན་ཚན་1956ལྟར། རྒྱ་གར་དབུས་གཞུང་གི་ཆེས་མཐོའི་གཙུག་ལག་ཁང་དུ་ཚད་འཛིན་ཐོབ་ཆེད་ཡིན་པ་འགྲེལ་བརྗོད་གནང་བྱུང་། ང་ཚོའི་ད་ལྟའི་རྩ་ཁྲིམས་ནང་ལ་རིམ་པ་གཉིས་ཡོད་རེད། གདན་ས་ཁག་གི་སློབ་གཉེར་བྱེད་སྟངས་དེ་ད་ག་རང་འགྲོ་བ་གང་ཞིག་ལ་ཁོ་རང་ད་ལྟ་ནང་པའི་སློབ་གཉེར་ཁང་གི་ནང་གི་ཆ་ཤས་ལེན་པ་ཡིན་ན་རྒྱུགས་དེ་ཕུལ་དགོས་ཀྱི་ཡོད་རེད། རྒྱུགས་ཕུལ་ཡ་ཅིག་ཡོད་རེད། དེ་རྒྱུགས་དེ་ཕུལ་བ་ཡིན་ན་ཁོ་རང་ལ་ནང་པའི་སློབ་གཉེར་ཁང་གི་ངོས་ནས་ཕྱག་འཁྱེར་དང་དེ་གི་དེ་ཕུལ་དགོས་པ་རེད། སློབ་ཚན་གཅིག་པ་ཆགས་ཀྱི་ཡོད་རེད། ང་དགོན་པའི་སློབ་སྦྱོང་དེ་བྱེད་ཀྱི་ཡིན། ནང་པའི་སློབ་གཉེར་ཁང་ལ་ང་འཛུལ་གྱི་མེད་ལབ་པ་ཡིན་ན་འགྲིག་གི་ཡོད་རེད། དགོན་པ་ནང་བསྡད་ནས་འགྲིག་གི་ཡོད་རེད། ཡིན་ན་ཁོ་རང་ཕྱག་འཁྱེར་དེ་ཡོང་གི་ཡོད་མ་རེད། ད་ཕྱག་འཁྱེར་དེ་རག་པ་ལ་ང་ཚོ་གི་ཨ་ནི་རྒྱུགས་གཅིག་བཏང་ཡ་གི་རྒྱུགས་དེ་ནང་ལ་ཆ་ཤས་ལེན་པ་ཡིན་ན། ཨ་ནི་གཞན་པ་ཁོ་རང་ཚོ་སློབ་ཁྲིད་འགྲོ་ཡ། ཨ་ནི་ཅིག་འཛིན་གྲྭ་འགྲོ་ཡ། འཛིན་གྲྭའི་གི་ཅིག་སྒྲིག་ཐག་སློང་ཡ། དེ་གི་དེ་གྲྭ་ཚང་རང་རང་རང་གི་འཛིན་གྲྭ་དེ་ད་ག་རང་གི་འཐུས་ཀྱི་ཡོད་རེད། སྤྱི་ཟླ་7པའི་ཚེས་4ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་དང་། ནང་པའི་སློབ་གཉེར་ཁང་ལས་གཞི་དང་འབྲེལ་བའི་རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་ལ་དམིགས་བསལ་གྱི་མཇལ་ཁ་སྩལ་གནང་མཛད་འདུག་ཅིང་། ནང་པའི་སློབ་གཉེར་ཁང་གསར་འཛུགས་ཀྱི་ལས་གཞི་དང་དམིགས་བསལ་འབྲེལ་བ་ཡོད་པའི་རྒྱ་གར་བ་སྐུ་ཞབས་ཨ་ཤོག་ཐ་ཀུར་ལགས་ཀྱིས། His concern was that lots of ད་རེས་མཇལ་ཁའི་སྐབས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་རྒྱ་གར་ནང་ནང་ཆོས་ལ་སློབ་གཉེར་བྱེད་ཡུལ་བོད་ཀྱི་དགོན་སྡེ་ཁག་མུ་མཐུད་རྒྱུན་འཛིན་ཐུབ་མིན་ཐད་ཐུགས་འཚབ་གནང་གི་ཡོད་པ་མྱོང་ཚོར་བྱུང་། བོད་མི་རྣམས་བཙན་བྱོལ་དུ་འབྱོར་མ་ཐག་ཏུ་༸གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་དགོངས་བཞིན་རྒྱ་གར་དུ་དགོན་སྡེ་མང་དག་ཅིག་གསར་རྒྱག་ཟིན་ཡོད་པ་མ་ཟད། ད་སྐབས་དགོན་སྡེ་དེ་དག་ནི་རྒྱ་གར་ནས་དར་འཕེལ་བྱུང་བའི་ནང་པའི་གཞུང་ལུགས་ཁག་ལ་སློབ་གཉེར་གཏིང་ཟབ་བྱེད་སའི་ལྟེ་གནས་ཤིག་ཏུ་གྱུར་ཡོད། འོན་ཀྱང་ད་སྐབས་དགོན་སྡེ་ཁག་ནང་དགེ་འདུན་པ་ཉུང་དུ་འགྲོ་བཞིན་ཡོད་པས། མ་འོངས་པར་དེ་དག་མུ་མཐུད་མི་ཉམས་རྒྱུན་འཛིན་ཡོང་ཐབས་ཐད་༸གོང་ས་ཏཱ་ལའི་བླ་མ་མཆོག་སེམས་འཚབ་ཡོད་པ་མྱོང་ཚོར་བྱུང་། དེར་བརྟེན་ད་རེས་ཀྱི་ལས་གཞི་འདི་ནི་ཧ་ཅང་གི་གལ་འགངས་ཆེན་པོ་མཐོང་གི་འདུག་ཅེས་འགྲེལ་བརྗོད་གནང་བྱུང་། སྐུ་ཞབས་ཨ་ཤོག་ཐ་ཀུར་ལགས་ནི་རྒྱ་གར་དབུས་གཞུང་གི་མིའི་ནུས་ཤུགས་ཡར་རྒྱས་ལྷན་ཁང་གི་དྲུང་ཆེ་གནང་མྱོང་འདུག་པ་དང་། ད་ལྟའི་ཆར་ཁོང་གིས་དང་དུ་བླངས་ནས་ནང་པའི་སློབ་གཉེར་ཁང་གསར་འཛུགས་ཀྱི་ལས་གཞི་ལ་རོགས་རམ་གནང་མུས་ཡིན་འདུག་ལས་གཞི་དེའི་ཆེད་དུ་ཕྱི་ལོ་2018ནས་བཟུང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཚོགས་མི་རྣམས་ནས་རྒྱ་གར་གྱི་ཆེས་མཐོའི་མི་སྣ་དང་མཉམ་དུ་བགྲོ་གླེང་ཚོགས་འདུ་ཡང་ཡང་འཚོགས་ཏེ། ནང་པའི་མཐོ་རིམ་སློབ་གཉེར་ཁང་ཞིག་དབུ་འཛུགས་ཞུ་གཏན་འཁེལ་བ་ཞིག་ཡིན་འདུག་ཅིང་། དེ་སྔོན་ནས་ནང་པའི་སློབ་གཉེར་ཁང་གི་ལས་གཞིའི་ཐོག་ལ་དང་བླངས་ཀྱི་ཐོག་ནས་རོགས་རམ་གནང་མཁན་སློབ་དཔོན་ཝི་ཨེས་ཅོ་ཧན་ལགས་ཀྱིས། He's also curious and also quite suggestive. ད་རེས་ཕྱག་ཚོད་གཅིག་ཙམ་གྱི་མཇལ་ཁའི་རིང་འདིར་༸གོང་ས་ཏཱ་ལའི་བླ་མ་མཆོག་ལ་འདས་པའི་ལོ་4ལྷག་རིང་འདིར་ང་ཚོས་སློབ་གཉེར་ཁང་གསར་འཛུགས་ཀྱི་ལས་གཞི་དང་འབྲེལ་བའི་གྲུབ་འབྲས་གང་ཐོབ་པ་དེ་དག་སྙན་སེང་ཞུས་པའི་རྗེས། མགོན་པོ་གང་ཉིད་མཆོག་ནས་ཐུགས་བརྩེ་ཆེན་པོས་འཚམས་འདྲི་མཛད་དེ། རྒྱ་གར་གྱི་གནའ་བོའི་རིག་གཞུང་གི་གལ་གནད་དང་ནང་པའི་སློབ་གཉེར་ཁང་གསར་འཛུགས་དང་འབྲེལ་བའི་དགོངས་ཚུལ་དང་བཀའ་སློབ་ལམ་སྟོན་ཕེབས་སོང་བས་ཧ་ཅང་གི་ཕན་ཐོགས་བྱུང་ཞེས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན།